སྐྱབས་མགོན་རིན་པོ་ཆེ་བཀའ་དེ་འདྲ་ཞིག་ཕེབས་ཤག་འདི་ང་ཚོའི་དམིགས་ཡུལ་ཟེར་ནས་ང་ཚོ་ཚོགས་པ་ཆུང་ཆུང་བཙུགས་ན་ག་རེ་བྱེད་ས་རེད། ང་ཚོ་འདི་བསམ་འཆར་བྱུང་སྟེ་ཚང་མ་འདི་དཔེ་མི་སྲིད་ཡག་པོ་འདུག་ཟེར་ཏེ། མི་གཅིག་དང་འདི་ལ་འདོད་པ་མེད་མཁན་ཞིག་མེད་པ་ཚང་མས་གཅིག་ཚོར་བྱས། དེ་ནས་ང་ཚོ་ད་ཚོགས་པ་དེ་ཟེར་ཡ་དེ་འགོ་བཙུགས། ད་དེའི་སྐབས་ལ་ཡ་ཁེ་ན་ཌ་བོད་ཀྱི་རིག་གཞུང་རྒྱུན་འཛིན་ཚོགས་པ་བཏགས། ག་རེ་ཟེར་ན་དེའི་སྐབས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ཡ་ཟློས་གར་འཁྲབ་སྟོན་བྱེད་མཁན་མེད་པ་ཡིན་དུས་ང་ཚོ་ད་ཕྲུ་གུ་ཚོ་ལ་དམིགས་ཡུལ་དེ་དེའི་སྐབས་ལ་ཡ་ད་ཕྲུ་གུ་ཚོ་ལ་ཡ་སློབ་ཡོན་གྱི་རོགས་པ་བྱས་ནས་ཡིན་ནའི། དཔལ་འབྱོར་དེ་སྒོར་མོ་260་མ་གཏོགས་མེད་དུས་དཔལ་འབྱོར་བཟོ་ཡ་ཐབས་ཤེས་གཅིག་ལ་ཡ་ང་ཚོ་ཟློས་གར་འཁྲབ་བྱས། ཨ་ནི་དེ་བ་འཁྲབ་སྟོན་བྱས་ནས་དེ་འདྲའི་ཐོག་པེ་ཤག་དེ་བཟོ་ཐུབ་པ་ཡིན་ན་འདི་ཡག་པོ་ཡོང་ས་རེད། དེའི་རྗེས་ང་ཚོ་ཚོགས་དངུལ་དེ་ཡང་བསྡུ་ཡ་བྱས། ཚོགས་དངུལ་དེ་ང་ཚོ་དེའི་སྐབས་ལ་ཡ་ལོ་ལ་སྒོར་མོ་25་25་བསྡུ་ཡ་བྱས་པ་རེད། དེའི་ཆེད་དུ་མི་22་འབྱོར་ལ། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ང་ཚོ་ད་གཞས་འཁྲབ་ཟློས་གར་འཁྲབ་ད་དེ་ག་ས་ག་འགྲོ་བ་ཕེ་ལོ་ལ་ང་ཚོ་ཨ་རི་ལ་ལ་འཁྲབ་ག་འགྲོ་བ་རེད། ད་དེ་ན་འགྲོ་ཁེ་ན་ཌ་ཆ་བཞག་གི་ན་ལན་ཛེ་དང་ཨོ་ཊ་ཝ་ད་དེ་ག་ས་ག་ང་ཚོ་འཁྲབ་ག་འགྲོ་བ་རེད། ཊོ་རོན་ཊོ་ཆ་བཞག་ན་རོ་ཡལ་མིའུ་ཛི་ཡམ་ལ་ང་ཚོ་འཁྲབ་པ་རེད། རོ་ཡལ་མིའུ་ཛི་ཡམ་ད་ང་ཚོ་དངུལ་ཡག་ཤོས་ཀྱི་ག་པར་བཟོས་སོང་། རོ་ཡལ་མིའུ་ཛི་ཡམ་འཁྲབ་དུས་པ་ཆུ་ཚོད་1་ཙམ་འཁྲབ་པ་རེད། སྒོར་མོ་1500་སྤྲད་དེ་སྤྲད་རེད། ད་དེ་ང་ཚོ་ད་ཧང་སང་ཡ་འདྲ་བྱུང་སྟེ། དེ་ནས་ཕྲུ་གུ་ཚོ་ལ་ཡང་དངུལ་ལྟེ་བ་དེ་ང་ཚོ་ག་དུས་བཏང་ཐུབ་ཡོད་ཟེར་ན། ད་དེ་ནས་ང་ཚོ་གི་2000་ལོ་ད་ང་ཚོ་ཕྲུ་གུ་གཞིས་ཆགས་ག་པ་ལ་ཡང་ང་ཚོ་ཕྲུ་གུ་ལེན་མཁན་ཕྲུ་གུ་ལ་ཡང་འདི་ལ་བྱེད་མཁན་སྐད་ཆ་དྲིས་འོང་། ང་ཚོ་ཚང་མ་ཡར་འཛོམས་བྱས་ང་ཚོ་འོས་ཤོག་བླུགས། ད་གཞིས་ཆགས་ག་ཅིག་རེད། གཞིས་ཆགས་སོ་སོ་སོ་འོས་ཤོག་ཡག་པོ་ཡོད་སྐབས་ལ་ཡང་ཨ་ནི་གཞིས་ཆགས་ཁག་ཕལ་ལྔ་དྲུག་ཅིག་ཐོན་རེད། ད་ལྟ་ཏི་ཛུ། མེའོ། སྒང་ཏོག་ཀུན་ཕན་གྱི་གཞིས་ཆགས། ད་ནང་བཞིན་བལ་ཡུལ་གྱི་བྱམས་པ་གླིང་། ཨ་ནི་ཨོ་རི་ས། གཞིས་ཆགས་མང་པོ་ཞིག་ཐོན་རེད། དེའི་ནང་ལོགས་ནས་ད་ལྟ་ངས་གསལ་པོ་བྱས་ཡང་ད་ལྟ་ཚོགས་གཙོ་གི་ཝའི་ཕི་གི་པཱ་ལགས། ད་ལྟ་ཀུན་ཟེར་ད་དེ་ཁོ་རང་ད་དགུང་ལོ་མཐོ་ཤོས་རེད། དེ་ལྟར་ཁོ་རང་ལ་ཡང་ང་ཚོ་ད་དེ་གཞིས་ཆགས་གཅིག་དེ་ནས་ཀྱང་རྒྱན་ཤོག་ཞུ་དག་བྱས་ལེན་རོགས་བྱས་ཟེར་ཏེ་ང་ཚེ་ནས་བྱེད་ཀྱི་མེད། པཱ་ལགས་དེ་དུས་རྒྱལ་བ་ཡིད་བཞིན་ནོར་བུ་ཆེ་སྐྱོ་པོ་ཅིག་རག་པ་ཞུ་ཟེར་འདུག་ཟེར་ཤུགས་བཞག་ཐེངས་ལ་ཏི་ཛུ་བབས། དེ་ལྟར་ཏི་ཛུ་གཞིས་ཆགས་བབས་པའི་སྐབས་ལ་ཡང་ཏི་ཛུ་གཞིས་ཆགས་ཀྱི་གནས་སྟངས་ཁོང་མཁྱེན་གྱི་རེད། ཀེམ་ལྔ་ཡོད་རེད། ཀེམ་ལྔ་ནང་ལོགས་ལ་ཀེམ་དང་པོ་དེ་དཔེ་ལོ་ཁ་ཚ་ཉག་རུ་བྱས། ཀེམ་གཉིས་པ་གསུམ་པ་དེ་ཚང་མ་མིག་སི་ཡོད་རེད། ཀེམ་བཞི་པ་དེ་ཆ་ཚང་ཀོང་པོ་རེད། ཀེམ་ལྔ་པ་དེ་ཆ་ཚང་ཁམས་པ་རེད། དེ་བཞིན་ད་དཔེར་ན་ཀེམ་ལྔ་པ་ནང་ལ་མི་མང་པོ་ཞིག་ཕྲུ་གུ་མང་པོ་ཞིག་སླེབས་པ་ཡིན་ན་སྨོན་ལམ་ཁམས་པ་རེད། དེ་བཞིན་ཁོ་རང་ཁམས་པ་ལེན་ཞིག་ཟེར། དེ་འདྲའི་ཆགས་ཟིན་གྱི་ཀེམ་བཞི་པ་ནང་མང་པོ་ཡོད་ན་སྨོན་ལམ་སྐྱེ་དམན་ཀོང་པོ་བ་རེད། ཁོ་རང་ཀོང་པོ་བ་ལེན་ཞིག་ཟེར་ཏེ་དེ་འདྲའི་གནས་ཚུལ་ཆགས་སོང་། ང་རང་ད་སོ་སོ་སོ་གི་གཟབ་གཟབ་ཡིན་ན་ཆེད་དུ་རེད། ཀེམ་རེ་རེ་ཕྲུ་གུ་གཉིས་གཉིས་བདག་པོ་བྱས། དེ་ཚང་མ་ད་སླེབས་ཀྱི་ཡོད་པ་ང་ཚོ་ངོས་འཛིན་བྱེད། དེ་ང་ཚོ་ཕྲུ་གུ་བདམས་སྟངས་དེ་གཞིས་ཆགས་ཕྲུ་གུ་ནང་ལོགས་ལ་ཡང་ཨ་ཞང་པ་སངས་ཟེར་མཁན་ཡོད་རེད། ཁོ་རང་དམག་མི་རྙིང་པ་ཅིག་བྱས། ཁོ་རང་ཚོང་ཁང་ཡོད། ཚོང་ཁང་